བོད་ཀྱི་འཐབ་རྩོད་འདི་མི་རེ་ཟུང་གི་དོན་དག་མ་རེད། བོད་རྒྱ་ཆེ་མི་མང་གི་བདེན་དོན་འཐབ་རྩོད་བྱེད་ཀྱི་ཡོད་རེད། ཨ་ནི་གཙོ་བོ་གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་འདི་ད་གཙོ་བོ་རེད། ད་སྔ་མ་ནས་བྱས་ནས་ང་ནམ་རྒྱུན་འདི་ཟེར་བསྡད་ཀྱི་ཡོད། ད་གཞིས་ལུས་རྒྱ་ཆེ་མི་མང་གི་གཏམ་བརྗོད་པ། རང་དབང་གི་ཐོག་ནས་གཏམ་བརྗོད་བྱེད་མཁན་ཅིག་གིས་ང་གཏམ་བརྗོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ངས་རྟག་པར་དུ་བཤད་བསྡད་ཀྱི་རེད་མ་གཏོགས། ང་དེ་གཞིས་ལུས་རྒྱ་ཆེ་མི་མང་གི་འགོ་ཁྲིད་མཁན་བཟོ་འདྲ་དེ་ཕར་བཀའ་བཏང་མཁན་བཟོ་འདྲ་ཅིག་ངས་སྔས་མ་ནས་ངོས་འཛིན་བྱེད་ཀྱི་མེད། གཞིས་ལུས་རྒྱ་ཆེ་མི་མང་གི་འདོད་པ་ག་རེ་ཡོད་པ། བོད་ཀྱི་བོད་ནང་གི་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཡི་དེ་ད་འགྲེལ་བཤད་རྒྱག་ཡ་ད། གཞིས་ལུས་རྒྱ་ཆེ་མི་མང་གི་རེ་འདུན་དེ་ད་མི་ལ་ཡ་ད་ཕར་འབོད་སྐུལ་བྱས་ནས་བཤད་ཡ་ཅིག་ད་དེ་ངའི་ལས་འགན་རེད་ས། དེ་འདྲ་ཡིན་དུས་ད་གང་ལྟར་གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་དུས་ད་ལྟ་བར་དུ་ཧ་ལས་པའི་ད་སེམས་ཤུགས་སྙིང་སྟོབས་ཧ་ལས་པ་རེད་ཤག་ཨ་ནི་གཉིས་ནས་གཞིས་ལུས་རྒྱ་ཆེ་མི་མང་དེ་སྔ་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཟེར་དུས་ཙ་ནས་བོད་ས་དབུས་གཙང་ད་མདོ་སྟོད་ཀྱི་ད་འབྲི་ཆུ་ཕན་ཆད་ཚུན་ཆད་ཟེར་ཡ་ཆགས་བྱས་དེ་འདྲ་ཅིག་མ་དེ་འདྲ་ཅིག་སྒང་བསྡད་བསྡད་ཡོད་རེད། ད་ད་རེས་ཁ་སའི་དུས་ཚོད་ལ་དངོས་གནས་དྲང་གནས་ཀྱི་དཔེ་མདོ་སྟོད་སྨད་དབུས་གཙང་སྟོད་ཚང་མ་ལོ་གོང་བུ་གཅིག་གྱུར་གྱི་བསམ་བློ་དེ་ད་ཧ་ལས་པའི་ཤུགས་ཆེན་པོ་འདུག་ག་ཧ་ལམ་ཅིག་དེ་སྔ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ད་ཆོས་རྒྱལ་ཚོའི་སྐབས་ལ་ཡ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཡ་ཆོས་རྒྱལ་གཅིག་གིས་ཨེ་ནི་བཀའ་འབངས་བྱས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ད་འདི་ཧ་ལམ་ད་ཨེ་ནི་དུས་རབས་དགུ་པ་རེད་བ། ད་དེ་བ་ནས་ཨེ་ནི་ག་ད་བོད་སིལ་བུ་ཆགས་པའི་རྗེས་ལ་ཧ་ལམ་ཁ་འཐོར་རེ་བཟོ་ཞིག་རེད། ཆོས་དང་རིག་གཞུང་གི་ཐོག་ནས་གཅིག་གྱུར་ཅིག་བསྡད་ཡོད་རེད་མ་གཏོགས། གཞན་ཧ་ལམ་ད་ཆབ་སྲིད་ཀྱི་ཐོག་ནས་ད་བོད་སིལ་བུ་ཆགས་ནས་ག་ད་ཞེ་པོ་ཅིག་གི་ཉམས་དམའ་པོ་ཆགས་འདུག་ག་ད་ད་རེས་ཁ་སའི་དུས་ཚོད་དེ་ཕྱི་ནང་གི་རྐྱེན་མང་པོ་ཅིག་གི་འོག་ནས་གང་ལྟར་བོད་རིགས་གཅིག་གྱུར་དེ་ད་ཧ་ལས་པ་རེད་ཤག་ཨེ་ནི་མི་རིགས་ཀྱི་ཞེན་ཁོག་ཨེ་ནི་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་ལ་ཡ་དང་དོད་དོ་སྣང་ཡོད་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་འདས་པའི་ལོ་ད་55་གྲངས་ཅིག་ཕྱིན་པ་རེད། ང་ཚོ་དཀའ་ངལ་མང་པོ་ཅིག་གི་འོག་ནས་ང་རང་ཚོ་ཚང་མ་ལོག་གི་ཅིག་སོ་སོའི་སྙིང་སྟོབས་དང་ལྷག་བསམ་བརྟན་པོ་བྱས་བསྡད་ནས་དཀའ་ངལ་དང་ལེན་གྱི་ཐོག་ནས་ད་དུས་ད་ལྟ་ང་རང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ཆགས་བསྡད་ཡོད་པ་ང་རང་ཚོས་འགྲེལ་བཤད་རྒྱག་དགོས་པ་མི་འདུག་བོད་པ་རྒྱུས་ཡོད་མཁན་ཅིག་བཙན་བྱོལ་བ་ལ་ལྟ་རྟོག་བྱེད་མཁན་མི་མང་པོ་ཅིག་གིས་འདི་ཟེར་བསྡད་ཀྱི་འདུག་ག་ས་འདི་ཡི་འདི་གཙོ་བོ་གཙོ་བོ་མི་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས། ཨེ་ནི་དཀའ་ངལ་དང་ལེན་བྱེད་པའི་འབྲས་བུ་རེད། ཨེ་ནི་ད་རེས་དེ་ཡོད་བསྡད་པ་ཁྱེད་རང་ཚོ་ཀ་རྡོར་སྒང་གསུམ་བྱས་ནས་ད་ས་ཁུལ་དེ་ཡོད་བོད་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ད་བར་དུ་ཚང་མས་ཧུར་ཐག་མ་ཐག་ཞེ་དྲག་ཡག་པོ་བྱས་སོང་། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡ་དངོས་གནས་རང་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རང་ཚོ་ཧུར་ཐག་བྱས་པ་དེ་ག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། བོད་རྒྱ་ཆེ་མི་མང་གི་ཚབ་བྱེད་ཐུབ་མཁན་ཆགས་བསྡད་ཡོད་རེད། ཐུགས་རྗེ་ཆེ། ད་དེ་ནས་འབྱུང་འགྱུར་ང་རང་ཚོ་བོད་ཀྱི་དཀའ་ངལ་འདི་སེལ་ཡག་གི་ཐབས་ལམ། སྤྱི་ལོ་1974་ནས་ད་རང་རྒྱལ་གཞན་ཕམ་ཟེར་ཡག་གི་མེད་པ་བྱས་བྱས། རྒྱ་ནག་གཞུང་ལ་ཡིན་ནའི་ལྟ་རྒྱུ་ཡོད་བསྡད་པ། ང་ཚོ་བོད་པ་ལ་ཡིན་ནའི་ལྟ་རྒྱུ་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་གི་ད་གཉིས་ཕན་དབུ་མའི་ལམ་ཟེར་ཡག་དེ་འདྲ་ཅིག་གི་ད་ང་ཚོ་སྤྱི་ལོ་1974་ལོ་ལ། ང་ཚོ་འདི་གཏན་འཁེལ་བ་རེད། བྱས་ནས་ད་སྤྱི་ལོ་1978་ཀྱི་ལོ་མཇུག་79འི་ལོ་ལ་ཨ་ནི་ཏེང་ཞའོ་ཕིང་ལ་ཐད་ཀར་འབྲེལ་བ་བྱེད་ཡག་ཅིག་བྱུང་བ་རེད། ཏེང་ཞའོ་ཕིང་གིས་ད་དབུ་ཁྲིད་ཀྱིས་གང་ལྟར་རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་བྱེད་ཡག་ཅིག་བྱུང་བ་རེད། འདི་བྱེད་དུས་ཙ་ནས་ང་ཚོའི་ངོས་ནས་གཉིས་ཕན་ཟེར་ཡག་གི་ལམ་ཁ་ཅིག་ལོ་ཁ་ཤས་གོང་ནས་གཏན་གཙང་མ་འཁེལ་བཞིན་ཡོད་པ་ཡིན་དུས་ཙ་ནས་རྒྱ་ནག་གཞུང་ལ་འབྲེལ་བ་བྱེད་ཡག་དེ་ཞེ་དྲག་འབྲེལ་བ་བྱེད་བདེ་པོ་རེད། ད་ཨ་ད་བར་དུ་ཅིག་རྒྱ་ནག་སྤྱི་ཡོངས་ཀྱི་སྲིད་བྱུས་ཁོ་ར་ཨེ་ནི་སྤྱི་ལོ་1980་གྱ་གྲངས་ནང་ནས་ཨེ་ནི་དམངས་གཙོའི་ལས་འགུལ་རྒྱ་ནག་ནང་ལ་ཡ་སླེབས་ཡོང་དུས་ཙ་ནས། ཨེ་ནི་རྒྱ་ནག་གཞུང་གིས་མཁྲེགས་རུ་བཏང་བྱས་སྲིད་ཇུས་མཁྲེགས་པོ་ཞེ་པོ་ཅིག་བཟུང་པ་ཡིན་དུས། དེ་སྤྱི་ཡོངས་ཀྱི་སྲིད་ཇུས་མཁྲེགས་པོ་དེའི་འོག་ནས་བོད་པའི་ཐོག་ལ་ཡིན་ནའི་ད་མཁྲེགས་པོ་བྱེད་ཡག་ཅིག་ཆགས་པ་རེད་པ། གཞན་ཧུ་ཡང་ཕང་ཡོད་པའི་ཁ་ཐུག་ལ་ཡིན་ན། དངོས་གནས་དྲང་གནས་ཀྱི་རེ་བ་ཆེན་པོ་ཞེ་དྲག་ཡོད་རེད་དེ་དུས། ཨེ་ནི་གུ་ཡངས་པའང་བོད་ཀྱི་ག་ཟེར་རེད། ལས་མེད་སྒང་ལ་ཕར་བཞག་ད་འདུག་བྱས། ཨེ་གཞུག་གུ་དྲག་ས་ཡང་མ་བྱུང་བ་རེད། ད་དེ་འདྲའི་ཅིག་ཐོག་ནས་ག་ད་ང་ཚོ་ལམ་འགྲོ་མེད་པའི་བཟོ་འདྲ་ཅིག་གིས་ད་ག་ད་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་བྱས་ནས་གྲུབ་འབྲས། གཞུང་གི་དང་འབྲེལ་བ་བྱས་ནས་གྲུབ་འབྲས་གང་བྱུང་ཡོད་མ་རེད། ཨེ་དེ་དང་ཆབས་ཅིག་བོད་ནང་ལོགས་ལ་ཡ་ད་སྔ་ཕྱི་ཕ་གིར་ཅིག་ད་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ཅིག་གྱེན་ལངས་ཀྱི་གནས་ཚུལ་རུ་ངོ་རྒོལ་གྱི་རྣམ་པ་རུ་ཤུགས་ཆེན་པོ་ཆགས་ཡོང་དུས་ཙང་ནས་ཨེ་ནི་དྲག་གནོན་བྱས་བྱས་དེ་འདྲའི་ཅིག་ད་གནས་ཚུལ་ཆགས་བྱས་ད་གནས་ཚུལ་སྐྱོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི། འདས་པའི་ལོ་ད་མང་པོ་ཅིག་ཕྱིན་པ་རེད། ད་ཧ་ལམ་ལོ་20་30་ཕྱིན་ཡོད་རེད། ད་ལྷག་པར་དུ་ཡ་2008་ཀྱི་གནས་ཚུལ་བྱུང་པའི་རྗེས་ནས་རྒྱ་མི་མང་པོ་ཞེ་པོ་ཅིག་ངས་ཐུག་ཡོད་རེད། རྒྱ་མི་ཤེས་ཡོན་ཅན་སློབ་ཕྲུག་ཧ་ལམ་སློབ་ཕྲུག་ད་སྟོང་ཕྲག་ཁ་ཤས་ངས་ཐུག་ཡོད་རེད། ཨ་མི་རི་ཀ་དང་ཅིག་དེ་འདྲ་ཡོ་རོབ་དང་དེ་འདྲ་འདྲ་མི་འདྲ་ལ་ཡ་སློབ་སྦྱོང་བྱེད་མཁན་རྒྱ་མི་མང་པོ་ཞིག་སློབ་ཕྲུག་མང་པོ་ཞེ་པོ་ཞིག་ངས་ཐུག་ཡོད། ཨེ་ནི་རྒྱ་མི་ཤེས་ཡོན་ཅན་ད་དངོས་གནས་རང་སྐད་གྲགས་ཡོད་བསྡད་པའི་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ང་ཐུག་ག་ཚུར་ཡོང་གི་ཡོད་རེད། དུས་དུས་ལ་ང་ཚོ་ཆེད་མངགས་ཚོགས་འདུ་འདྲ་ཚོགས་བྱས་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་རྒྱ་མི་ཤེས་ཡོན་ཅན་ཨེ་ནི་སློབ་ཕྲུག་དེ་ཚོའི་ནང་ལ་ང་ཚོས་དབུ་མའི་ལམ་ཟེར་ཡག་གི་གནས་ཚུལ་དེ་རིགས་ཁ་ཤས་འགྲེལ་བཤད་རྒྱག་དུས་ཙང་ནས་ཨེ་ནི་གཞི་ནས་གནས་ཚུལ་དེ་ཤེས་བྱས་དགའ་པོ་ཞེ་པོ་ཅིག་གི་མདོ་དོན་སྙིང་པོ་ང་ཚོ་དབུ་མའི་ལམ་ཟེར་ཡག་དེ་ད་རྒྱ་རིགས་རྒྱབ་སྐྱོར་བྱེད་མཁན་དེ་ཞེ་པོ་ཤུགས་ཆེན་པོ་རེད། ཕལ་ཆེར་ཟླ་ཉིན་ཡིན་པ་ཡོད། ང་ཡི་གེ་ཅིག་རྒྱ་ཡིག་ལ་ཡ་རྒྱ་མི་གཅིག་གིས་པེ་ཅིང་ནས་ཡི་གེ་བྲིས་བཞག་ལག་བྲིས་ཡི་གེ་བྲིས་བཞག་ཅིག་ང་གཅིག་འབྱོར་སོང་། དེ་ནང་ལ་འདི་བཤད་ཤག་ཁོ་ཤེས་ཡོན་ཅན་ཅིག་རེད་ཤག་ཤེས་ཡོན་ཅན་བྱས་ནི་དེའི་ནང་ལ་དེ་སྔ་ཨེ་ནི་ཏཱ་ལའི་བླ་མ་ཟེར་དུས་ཙང་ནས་ཆོས་ཀྱི་དབུ་ཁྲིད་ཅིག་རེད་དེ་ཆབ་སྲིད་ཀྱི་ཐོག་ནས་ཁ་བྲལ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་རི་བོ་རྩེ་ལྔ་ལ་ཁོ་གནས་སྐོར་ཕྱིན་པ་ཡིན་དུས་རྒྱ་གར་ནས་དགེ་འདུན་པ་ཅིག་ཨེ་ནི་གནས་སྐོར་ལ་སླེབས་བསྡད་པ་ཅིག་འདི་རྒྱ་སྐད་ཡག་པོ་ཤེས་ཀྱི་འདུག་དེ་འདྲ་ཞིག་ཐུག་སོང་། དེ་ཐུག་ནས་ཏཱ་ལའི་བླ་མས་ཨེ་ནི་རྒྱ་བོད་ཀྱི་དཀའ་ངལ་སེལ་ཡག་གི་ཐབས་ལམ་དབུ་མའི་ལམ་ཟེར་ཡག་འདི་འགྲེལ་བཤད་རྒྱབ་དུས་ཙང་ནས། ད་ཏཱ་ལའི་བླ་མས་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་ཐབས་གཉིས་ཕན་གཅིག་གི་ཐབས་ལམ་སྟོན་བཞག་པ་འདི་རྒྱ་ནག་མི་མང་བརྒྱ་ཆ་100་ཐམ་པས་རྒྱབ་སྐྱོར་བྱེད་ཀྱི་རེད། ཡི་གེ་འདི་བྲིས་ཤག་ད་འདི་དངོས་ཡོད་གནས་ཚུལ་ཞིག་རེད། ད་དེའི་གཞུག་ག་ད་ཡས་མས་ལ་རྒྱ་མི་མང་པོ་ཞེ་པོ་ཅིག་ངས་ཐུག་བསྡད་ཀྱི་ཡོད། ད་ཚང་མ་ལོག་གི་དབུ་མའི་ལམ་ཟེར་ཡག་དེ་ལ་ཞེ་པོ་ཅིག་གི་ད་མོས་པ་བྱས་བྱས། དེ་རྒྱ་ནག་རང་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག་ཟེར་ནས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བྱས་ཙང་ང་ཚོ་གཞུང་གི་རིམ་པའི་ཆ་ནས་རྒྱ་ནག་གཞུང་གིས་ཨ་ད་གུ་ཀྱོག་རུ་གས་རྒྱབ་ཡོད་མ་རེད། ཡོད་མ་རེད་དེ། ག་རེ་མི་མང་གལ་ཆེ་གི་རེད། གཞུང་གལ་ཆེ་གི་རེད་ཟེར་ལབ་ན་མི་མང་གལ་ཆེ་གི་རེད་པ། དམངས་གཙོ་གཅིག་སྡུད་ཀྱི་ནང་ལ་ཡ་གཞུང་འདི་ཁ་ཚ་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཕུགས་རྒྱང་རིང་པོའི་ཆ་ལ་མི་མང་གལ་ཆེ་གི་རེད་པ། ཙ་འདི་འདྲ་ཡིན་དུས་ང་ཚོས་ཨ་ད་གཉིས་ཕན་དབུ་མའི་ལམ་ཟེར་ནས་ལབ་བསྡད་ཡ་འདི་གིས་རྒྱ་ནག་མི་མང་ནང་ནས་ད་ཅིག་ག་སོག་རེད། བོད་ཀྱི་ཤེས་ཡོན་ཅན་ད་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་བྱས་ཡོང་གི་ཡོད་རེད། དཔེར་ན་ལིའུ་ཞའོ་པོ་སོགས་ཅིག་གིས་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད། ད་ཨ་ད་ཨ་མི་རི་ཀ་སླེབས་བསྡད་པའི་དེ་དམངས་གཙོ་དོན་གཉེར་བ་དེ་འདྲ་ངས་མང་པོ་ཐུག་གི་ཡོད་རེད། ད་ཚང་མ་ལོག་ཞེ་པོ་ཅིག་གིས་ད་དགའ་མོས་དང་རྒྱབ་སྐྱོར་བྱས་བསྡད་ཀྱི་འདུག་ག་ཨེ་ནི་གལ་ཆེ་ཤོས་ཅིག་བོད་ནང་གི་བོད་རིགས་སྤུན་ཟླ་ཤེས་ཡོན་ཅན་ཅིག་རྩོམ་སྒྲིག་པ་དང་ཅིག་ད་ག་ནང་བཞིན་གྱི་སྒྱུ་རྩལ་མཁན་ཅིག་སློབ་དགེ་དེ་འདྲས་མང་པོ་ཞིག་ངས་ཐུག་ཡོད་རེད། བརྒྱ་ཕྲག་ཁ་ཤས་ཐུག་ཡོད་རེད། ཚང་མ་ལོག་ད་སེམས་ཀྱི་ནང་ལ་ཅིག་རང་བཙན་ཟེར་ནས་ང་ཚོའི་བློ་ལ་ཡ་བོད་པ་ཚང་མ་ལོག་བློ་ལ་ཡོད་རེད་དེ། ད་ང་ཚོ་འགྲུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། ཨ་ད་དཀའ་ངལ་དེ་སེལ་ཐུབ་པ་ཅིག་བསམ་བློ་བཏང་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ད་གཉིས་ཕན་དབུ་མའི་ལམ་ཟེར་བསྡད་ཡ་དེ་ད་རྒྱུ་མཚན་ལྡན་པ། དེ་རྒྱ་མི་ལ་འགྲེལ་བཤད་རྒྱག་ཡོད་བསྡད་པ། ང་ཚོ་སྐད་ཆ་བཤད་ཡོད་བསྡད་པ་ཅིག་གིས་ཞེ་པོ་ཅིག་ཡག་པོ་འདུག་ཚང་མ་ལོག་རྒྱབ་སྐྱོར་བྱེད་ཀྱི། བོད་ནང་ནས་ཡོང་མཁན་ད་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། སུ་གཅིག་གིས་ད་རང་བཙན་སྒང་ལ་འགྲོ་བར་ཟེར་མཁན་སུ་གཅིག་མི་འདུག་ཐོབ་ཐང་ང་ཚོ་ཡོད་རེད། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ནས་བྱས་ནས་གསལ་པོ་ཞེ་དྲག་རེད། ང་རང་ཚོ་ཆོས་རྒྱལ་ཚོའི་སྐབས་ནས་རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ཟེར་གསུངས་བསྡད་ཀྱི་ཡོད་རེད། ང་ཚོ་སྐད་དང་ཡི་གེ་ཤན་ཕྱེ་བ་གཅིག་གིས་ཁོ་རང་གོམས་གཤིས་མི་འདྲ་རེད། མི་རིགས་ཁོ་རང་རིགས་རུས་ཁོ་རང་མི་འདྲ་ཆགས་བསྡད་ཀྱི་ཡོད་རེད་བ། རེད། དེ་ཡིན་ནའི་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་ཁ་སང་རྒྱ་ནག་ཆ་བཞག་ན། སྐུ་མདུན་སྐུ་གོང་མས་ཅིག་བོད་ལ་བཙན་བྱོལ་ནང་ནས་ཨ་ནི་བོད་ལ་ཡ་ཆིབས་ཕེབས་གནང་པའི་ཁ་ཐུག་གི་དུས་ཚོད་དེ་རྒྱ་ནག་གོང་མ་མེད་པ་ཆགས། ཨ་ནི་རྒྱ་ནག་གི་གསར་བརྗེའི་འགོ་རུ་གཞི་ནས་ཚུགས་པའི་ཁ་ཐུག་བྱས་བྱས་སྐུ་མདུན་སྐུ་གོང་མ་རང་གི་ཞལ་གདམས་ནང་ལ་བཀའ་སློབ་ནང་ལ་གསུངས་ཡོད་རེད། ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་པ་རེད་ཟེར་ནས་གསུངས་འདུག་བ། ད་དེ་རེད་བ། ད་ལྟག་ཆུ་ཆད་པའི་རྫིང་བུ་རེད་མི་འདུག་ག་བྱས་ཙང་ཡང་ང་རང་ཚོ་དེ་རིང་ཁ་སང་རིགས་ཁ་ཤས་ཀྱིས་སྐུ་མདུན་སྐུ་གོང་མས་དེ་འདྲ་གནང་བ་རེད། ད་སྐུ་ཕྲེང་14་པས་ད་ཅིག་ཏོག་ཙམ་ཅིག་འཇོན་གྱི་མི་འདུག་མདོག་མདོག་འདྲ་བཤད་ཀྱི་འདུག་ག་ད་དེ་བསམ་བློ་ཏན་ཏན་བཏང་དགོས་རེད་ད། རེད་བ།